ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་རྒྱུན་རིང་པོ་ཅིག་ཝི་ལོག་འདྲ་བོ་ཅིག་བཟོས་ཡག་པོ་ཡིན་འདི་ར་མ་སི་ར། ད་ཁ་སང་འདྲ་བོ་ཡིན་ན། ད་ངས་དེ་བི་ཌི་ཡོ་ཅིག་བཞག་འོ་དེ་ཅིག་འདི་གི་ཁྲིམས་ཡིག་ཟེར་དེ་རྒྱ་ནག་གཞུང་གི་ཁྲིམས་གསར་བ་ཅིག་རེད། དེ་ལ་དེ་རིང་ངོ་རྒོལ་གྱི་ཆེད་དུ་ད་དུས་ད་དུ་མི་ཏ་རིག་1་བྱས་ཨ་ནི་ད་འཛམ་གླིང་ས་ཕྱོགས་གང་ས་ལ་ཡ་ད་བོད་པ་ཡོད་ས་ཆ་ཚང་ལ་ངོ་རྒོལ་སྐད་འབོད་ཅིག་བྱེད་ཐུབ་ས་གནང་དགོས་ཡོད་རེད། ད་དེ་རིང་ང་ཚོ་དེ་ང་ཚོ་བོད་རང་དབང་སློབ་ཕྲུག་ཚོགས་པ་རེད། ཨ་ནི་ང་ཚོ་བོད་རིགས་ཚོགས་པ་རེད། ཨ་ནི་ཆོལ་ཁ། ནམ་ཞག་རྒྱུན་དུ་ང་ཚོ་ད་སྐད་འབོད་འགྲོ་ན་མི་ཞེ་དྲག་ལིང་མེད། ད་རིང་དེ་ལ་སྐད་འབོད་ལ་མི་ཧང་སང་མང་པོ་སླེབས་ཤག་དཔེ་དགའ་བོ་བྱུང་སོང་། ཨ་ནི་མི་མང་པོ་སླེབས་ཤག་སྐད་འབོད་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་སླེབས་མཁན་ཚང་མ་ལོ་ར། ད་དེ་རིང་འདྲ་བོ་བྱས་ན་ད་རྒྱུན་རིང་པོ་བྱས་ང་ཀོན་ཊི་ནིའུ་སི་ལི་ལས་ཀ་བྱེད་འདུག་ད་འདི་ཟླ་བ་འདི་ང་ཏིས་གུང་སེང་འདྲ་བོ་ཅིག་རེད། སྤྱི་ཟླ་7་པ་འདི་ར། ངས་སྦྱིན་བདག་འདི་ཚོ་ཕྱི་ལོགས་འགྲོ་སོང་ཨ། སོ་ད་ང་ལས་ཀ་གཞན་པ་ཅིག་ཡོད་ར། གཅིག་འདི་བྱེད་སྡོད་དགོས་རེད། ཚོང་ཁང་ལས་ཀ་འདི་བྱེད་སྡོད་དགོས་རེད། ད་ལས་ཀ་གཉིས་པ་དེ་ད་ལྟ་གུང་སེང་རེད་འོ་བྱས་ནས་ད་ང་དེང་སང་དེ་གུ་ཡངས་འདྲ་བོ་ཆགས་འདུག་ཡ། ད་དེ་རིང་ཝི་ལོག་བཟོས་ཡིན་པ། ཨ་ནི་ད་དེ་རིང་འདྲ་བོ་བྱས་ན་སྤྱི་ཟླ་7་པ་སླེབས་དགོས་རེད། སྤྱི་ཟླ་7་པ་ད་2022་ཀྱི་སྤྱི་ཟླ་7་པ་ལ་རྣམ་རྒྱལ་ང་གཉིས་ཐུག་རྒྱུ་རེད། ད་ཨེ་ནི་ཝར་སི་རི་ང་ཚོ་ལོ་རེ་རེ་ལ་ཨེ་ནི་ཝར་སི་རི་རེ་རེ་བཏང་གི་ཡོད། ནམ་ཞག་ཡོད་དུས་ད་ད་ལན་འདྲ་བོ་བྱས་ན་ད་ངེད་ཀྱི་ད་ཁོ་ད་དྲན་པ་ཡོད་མ་རེད་ད། བུ་ལ་ངས་དེ་འདྲ་རེད་ད་ཡ། བཊ་ང་ད་ཁོ་བརྩིས་ན་ཁོ་བེད་ཁོ་རང་ང་ལ་བརྩེ་བ་ཅིག་ཡོད་ར་ཡ། སི་པེ་ཤ་ལི་ཡ་ཡུ་དེ་ཡོད་དོ་སྣང་གཙོ་བོ་ར། ང་དེ་སི་རླུང་ཚ་ཡོད་སྐད་ཆར། ཨ་ནི་ད་ད་ལན་དེ་ལ་ངས་ཁོ་ལ་སར་པ་རའི་སི་རྔན་པ་ཅིག་ཉོས་ཡིན་པ། ད་དེ་རྔན་པ་ཉོ་དུས་འུ་དུ་ར་ཁོ་ཧ་གོ་གི་མེད། ཁ་ཚ་ང་ཚོ་རྩེད་མོ་རྩེ་ད་ད་ང་རྗེས་མ་རྗེས་མ་ང་ལས་ཀ་བྱེད་ནི། སྤྱི་ཟླ་12་དེ་མ་ལོ་གསར་དེ་མ་ང་རྔན་པ་ཅིག་སྤྲད་འོ་འདི་ཉོས་འདི་ཉོས་ནས་རྩེད་མོ་རྩེ་འདྲ་མ་འདྲ་ལབ་ནས་ང་ཚོ་རྙེད་ཚར་ནས་ངས་ཁོ་བདམས་བྱུང་ཡིན་པ། རྩེད་མོ་རྩེད་མོ་ག་ཡ་ད་འདི་དགོས་ང་ད་འདི་དགོས་ལབ་ཡ་ཆོག་ཕྱིན་ད་ངས་བདམས་བྱུང་ར། རྩེད་མོ་རྩེ་ནས་ཧེ་སྨྱོན་པ་རེད་ཁྱོད་ལ་སུ་ཉོས་འགྲིག་རེད་ཨེ་འདྲ་འགྲོ་ལ་ཕྱིན་ར་ཡ། ད་ངས་འོ་དེ་ཅ་ལག་དེ་ཉོས་ཡོད་ར། ད་ཁོ་ལ་སར་པ་རའི་སི་རེད་ཧ་གོ་ཡོ། ང་རང་གི་ཟླ་བ་གི་གླ་ཆ་དེ་ཁོ་ལ་རྔན་པ་འདི་ཉོས་ཡིན། དངོས་གནས་བྱས་ན་ད་ང་གཉིས་ཉོས་རྩིས་ཡིན། ཁོ་རང་ལ་གཅིག་ང་རང་ལ་གཅིག་ཉོས་རྩིས་ཡིན་ར། བསམ་བློ་མང་པོ་བཏང་ཡིན། ང་ལ་འདི་ཅ་ལག་འདི་དགོས་ཡ་མི་འདུག་ར། དགོས་ཁོ་རང་མི་འདུག་ང་ལ་ར། ང་དགའ་བོ་མེད། ཨ་ནི་རྣམ་རྒྱལ་འདྲ་བོ་ཡིན་ན་འདི་ཅ་ལག་འདི་དགའ་བོ་ཡོད་ར། བཊ་ཨེ་འདྲ་འདྲ་བོ་ཅིག་རེད། བཊ་ཁོ་ལ་ད་དགོས་ར་ལབ་ཡ་ཆོག་ངའི་ཐོག་ནས་རྔན་པ་ང་རང་གི་ཐོག་ནས་རྔན་པ་ར་བ། དེ་ངའི་ཨེ་ནི་ཝར་སི་རི་འདི་ག་ཅིག་ར། ད་ག་ཚོད་དང་ད་ལོ་ལོ་བཞི་པར་མ་རེད། 2022་ནས་23་24་25་26་རེད། ད་ད་ལོ་བཞི་འགྲོ་གི་རེད། ད་ལོ་བཞི་གི་ཨེ་ནི་ཝར་སི་རི་གི་རྔན་པ་ངས་ཁོ་ལ་ད་ལོ་ཅ་ལག་འདི་སྤྲད་ཡིན། ཨ་ནི་ཁོ་སར་པ་རའི་སི་ཁོ་ག་འདྲ་ཚོར་བ། ད་ང་ཁོ་ལ་དེ་རིང་ཕོན་བཏང་ཡིན་པ། ང་བདུན་ཕྲག་གཅིག་སྤྲོར་ང་ལས་ཀ་ཕ་གི་རང་ཉག་གོ་ར་དེ་ལེགས་མེད་ཨ་རྣམ་རྒྱལ་ནང་ལ། ད་ང་བདུན་ཕྲག་གཅིག་རྗེས་ལ་དེ་རིང་ཐེངས་མ་དང་པོ་རེད། ཁོ་གི་དེ་རིང་ལེན་པས་ལ་ང་ལེན་མེད་ལེན་པ། དེ་རིང་ང་རོགས་པ་ནང་ལ་ཉལ་ཡ་ཡིན་ལེན་པ། སང་ཉིན་སླེབས་གོ་ལེན་གཟའ་པ་སངས་ང་གུང་སེང་ར། ང་པ་སངས་དགོང་དག་ནང་ལ་སླེབས་འོང་ང་པིག་ཅར་ད་ག་འགྲན་ཡིན་ལེ། ཧའུ་སི་ཕུལ་སླེབས་དོ། ཧའུ་སི་ཕུལ་རེད། ཁར་ཅོག་སོ་དེ་སླེབས་དོ་ཡ་ཨག་ཤེ་ཀུ་མར་ག་ཅི་འོ་དེ་ད་ག་འགྲན་ཡིན་ལེན་པ། ཁོ་ཡ་ཡ་ཨན་ལྟད་མོ་ལྟ་དགོང་དག་ང་སང་སང་ལོག་ཤོག་ཨ་ལ་སི་ཊེན་ཡོད་མར་ད་ལ་སི་ས་ཧ་གི་ཡ་དགོང་དག་དགོང་དག་ཆ་ནས་ཊེན་ཁག་པོ་ཆ་ཡ་ཆོ། ད་ཁོ་ད་ལྟ་ལས་ཀ་གྲོ་རོགས་ད་ཚོ་ཚོ་11་ཙམ་ད་ད་ཕ་གི་ནས་ཐོན་ཚར་གོ་ར། ད་ཁོ་ཧ་གོ་མེད་ང་ནང་ལ་སླེབས་ཡོད་ར་སར་པ་རའི་སི། ཁོ་ད་ང་ལོག་ཚང་མ་སེམས་ལྡན་པ། ད་རྣམ་རྒྱལ་གྱི་རི་ཨེག་ཤན་ག་འདྲ་སླེབས་འདུག་ད་ལོ། ཨོ་ཀེ་བའི། དེ་གི་ནི་ཆི་གོ། ཡ་ད་ལོག་སེ་ར་ང་ཁོ་ལ་སྒུག་བསྡད་ཡོད། ཨ་ཡོ་ལོག་ལོག་པ་ནི་ཤ་ན་ར་ཧོབ་ཏ་མིན་ཁོ་ལེན་ན་ར་ཨ་ནི་ང་འཇུག་ར་ཡོད། ཨོ་ཅི་ནི་ད་ལོག་སེ་ལྡན་པ། ཆུ་ལས་ཚ་ཆེ་མི་འདུག་ས་ད་ཅི་ནི་ལོག་སེ་ལྡན་ལྡན་པ། པག་ར་རེད། པག་ར་རེད་ཤི་པག་ར། ཕོན་པི་བཏང་མེད་ཕོན་བཏང་ན་ནི་དོགས་པ་ཟ་ཡི་རག་ཡོད། ཆུ་ཚོད་11་དང་སྐར་མ་15་ཟིན་སོང་ད་ལྟ་ཡི་ལེ་མ་སོང་། ནམ་རྒྱུན་ནི་ཆུ་ཚོད་10་དང་ཕྱེད་ཀ་ལ་ཚར་གི་རེད་ད་ར། སྐར་མ་50་ལང་ཀ་ལ་སྐར་མ་15་འགོར་གི་ར། ཆུ་ཚོད་11་དང་སྐར་མ་15་ཟིན་ལ་ལི་གི་རེད་ནམ་རྒྱུན་ཡིན་ན་ར། ད་དེ་རིང་གང་ཞིག་ཁ་མ་གས་དེ་ཨེ་ཀེ་གརལ་ཕི་རེན་ཌི་ཁྱེར་ནས་ལེན་ན། ད་ལྟ་གོ་སར་པ་རའི་སི་ད་ཅིག་ཆུ་ཚོད་ད་11་དང་སྐར་མ་10་རེད། སོ་རི། 15་ཟིན་འགྲོ་འདུག་ད་ འདྲ་ཧ་གོ་སོང་ང་ལས། ཆུ་ཚོད་ད་ཧ་གོ་སོང་། ཡ་ཤི་འགྲོ་དེ་དྲི་མ་ཅན་ཤེད། ཆུ་ཚོད་ད་ཧ་གོ་སོང་། གོ་སོང་དེ། རྣམ་རྒྱལ། Happy anniversary. ད་ང་ཚོ་གཉིས་ད་ལོ་4་ཆགས་སྐོར་ད་ལོ། ད་ངས་ཁྱོད་རྔན་པ་ཅིག་ཉོས་ཡོད། ཨ་ལེ། སར་པ་རའི་སི་ད་འདི་ངོ་ད་དང་པོ། དེ་རེད། དེ་མ་དེ་ལེ་ལེ་ཅིག་ངོ་། ད་ང་དེ་རིང་རྔན་པ་ཅིག་ཉོས་ད། རྣམ་རྒྱལ། འདི་ཕ་སི་དེ་ད། བུ་མོ་ང་པ་ལོ་ང་ཆེན་པོ་ཞིག་བཏང་ང་འགྲོ་ག་སེམས་པ་སྐྱོ། ངོ་མ་ཡོད་ས། ཆེན་པོ་ཞིག་བཏང་། ཚ་སི་ད་ཚ་སི་ད་མྱང་ད། ཨོ་ཁེ། ད་དེ་རིང་གང་ཞིག་མོ་ང་རྔན་པ་ཞུ་ཉོས་ས་ལྟ་བ་ད། སར་པ་རའི་སི་ད་གི་ངས་ཁྱོད་ལ་རྔན་པ། ཨེ་ནི་ཝར་སི་རི་གི་རྔན་པ་རེད་ད། རེད། ལོ་རེ་རེ་ལ་ངས་ག་དུས་ནས་སྤྲད་ཀྱི་ཡོད་ཁྱོད་ལ་མ་ཤེས་ནི། སྤྲད་དགོས་ད། ད་ལོ་བཞི་བ་ལོ་བཞི་བ་འགྲོ་གོ་ལོ་བཞི་བ། ད་གང་ཞིག་གི་ཏི་ཤར་འགྲོ་ཁྱིམ་ཡང་། གང་གོ་ཚོ་མིན་ད། དོ་འབུ་པེ་ཀིང་བྱེད་དེ་པུ་པེལ་སག་འགྲོ་ནས་བྱེད་དང་འདྲེ་ཧོ། ཀ་ར། ཡག་པོ་ཅིག་རེད་ཡ་རྣམ་རྒྱལ་པུ་པེལ་སག་བེད་སྤྱོད་བཏང་ཡོད་རེད་ད་གོ་ནི། ད་པུ་པེལ་སག་ག་ཞུ་ག་བཏང་ཡོད་རེད། བེད་སྤྱོད་བཏང་ཡོད་རེད། ཆུ་ཆུར་འདི། ང་ཚོ་མ་རེད་པུ་པེལ་སག་ད་རེད་ཤོ་ད་རེད་ཤོ་ག་མེད་རེད་ཤོ། ད་རེད་རེད། ཇ་བེད་སྤྱོད་ཉོས་ཏེ། ཇ་བེད་སྤྱོད་དོ། ཞིམ་པོ་དཔེ་ཡོད་ར་རྣམ་རྒྱལ་ཇ་བེད་སྤྱོད་དེ། འདི་ཇ་བེད་སྤྱོད་ད་ཁ་སང་ངས་ཉོས་ཡིན་པ་ཡ། ཁྱོད་ཡང་ཉོས་ཡོད་ཀྱི་ལེན་པས། ལ་ཚ་ནུ་ཌལ་ལ་རྐང་གཅིག་ལྷག་འདུག་ངས་ཉོས། འདི་རྐང་གསུམ་དེ་ལྷག་འདུག་ཡོད་ག་ལ་འོ། ཨ་རེ། ས་ལ་ལ་སྐད་བཏང་ཆོག་རེད། ཅིག་ཡོད་ཡོད་ས་མོ་ང་ཀོ་ལྟོས་ཡོད་ཟེར། ཅིག་བྱར་དོ་ཅིག་ཡོད། ག་ལེ་ག་ཅི་ད་རྣམ་རྒྱལ། ཆ་ག་ཅི་ན་དཔེ་ས་གར་ད། ཨ་མ་སྐད་ཐག་ཀུན་13། ཉི་མ་གར་གྱིས་ན་པེ་ཀིང་བྱེད་ན་པེ་བྱེད་ཤ་ཀུན་མཆོག་བྱེད་ན་པེ། ད་འདོད་པའི་མ་ས་ག་ལེ། ད་ཀུན་བྱེད་འཛི་གོ་ས་རེ་གེ། ད་པེ་ད་ཡ་ཐེ་གཅིག་པོ་ཅིར་ད་ཁར་ད་ཡི་ཤི་ག་དེ་འདྲེ་རྔམ་དྲལ་དེ་འདྲེ། ཤུ་གུ་དེ་འཐེན་རྣམ་རྒྱལ་སར་ལན་ཕ་འཐེན། འོ་འདུག་སེ་བྱེད་དེ་འོ། ཨོའི་ད་ག་རེ་གི་མོ་བལ་མ་ར། ཡ་སྐྱ་ད་དང་པོ་སྟོན་ད་ཤུབ་དེ། དེ། མོ་བལ་རོ་ཉོས་ན་མོ་བོ་དྲིན་ད། ཨོ་ཁེ་ད་ངོ་ད། ཨོའི། གར་ད་དེ། ཨ་ལེ་ང་ཉོས་འགྲིག་ལ་སོ་ཁྱོད་ཀྱི་འདི་འགྲོ་དོ། ག་རེ། ག་རེ་ག་རེ་ཆུ་ཚོད་རེད། ཨའོ་མ་སི་ང་རང་ཡང་ཨའོ་མེད་ཁ་ཡག་པོ་ཅིག་པས་རྣམ་རྒྱལ། ང་ཉོ་གོ་ཉོ་གོ་དྲན་དེ་རེད་ད་ང་མ་འདི་ངས་ད་ཉོས་མེད་གཡུ་ཤེས་པ། ད་ང་རང་ཀི་སི་མ་ལ་དེ་རིང་སྒུག་བསྡད་ཡིན་ཟེར་རོ། ཝའོ་གེ་ཐུགས་རྗེ་གནང་། གེ་སྙིང་རྗེ་པོ་ཅིག་ཉོས་ཤག་ད། བིལ་བིལ་འོར་དེ། དང་པོ་བིལ་དེ་དང་གོང་ག་ཚོད་ཡིན་པ་འགྲོ་འདུག་ད་ཁྱོད་དེ་ཅིག་གེ་སི་བྱེད་ད། གེ་སི་སྒོར་མོ་400 500་ཡིན། རེད། སྒོར་མོ་400 500་ཨོ་ཁེ། ད་ཁྱོད་ཆུ་ཚོད་ལྟ་དང་པོ་ངས་བིལ་འཇལ་ཏེ། ཁྱོད་འོ་དེ་ཧོབ་ཕྱིན་པ། ང་ཚོ་གཉིས་རྩེད་མོ་རྩེད་མོ་དཀྱིལ་མ་ལ་ཁ་ཚ་ད་ག་ལྟ་ག་འགྲོ་འགྲོ་འདུག་གོ་འདུག་ངས་ཁོར་ལན་པ། རྗེས་མ་རྗེས་མ་ང་ཕྱུག་པོ་ཆགས་ཀྱི་ར་ངས་འདི་ཉོ་དགོས་ཨ་ལ་ངས་རྩ་ནས་ལབ་ས་ངས་ཁྱོད་ལ། ཨ་ནི་འོ་དུ་དུ་ངས་སྒོར་མོ་299་བྱེད་ངེས་ཀྱི་ད་འོ་དེ་ད་མིན་པ། ད་རྣམ་རྒྱལ་ཁ་པའི་ཤིང་མར་ད་ཨེ་འདྲས་ད་ཨའི་ཕོན་བ་ལ། དེ་རྣམ་རྒྱལ་དེ། ཀྲིག་ལྗང་གུ་ཅིག་ད་འོ་དེ་སར་ལན་འཐེན། དེ་དུ་རེད། འོ་འདུག་སོང་འདི་ཊེ་ལེན་འདི་དེར་ཕ་ཅོ་ལ་ཡོད་དོ། འདི་སྙིང་རྗེ། དེ་སི་ད་ས་ད་རེ་ལས་ངེས་པ་དེ། ད་ཅོ་ལག་པ་དར་ཚིག་ཡིན་ད། ཡང་མ། ཅན་ཏེ་རེ་ཨེ་ད་འོ་དེ། ཨ་མ་གི་ཞི་གོ་ཆུ་ད། དེ་འདྲ་བྱས་ཏེ་འོ་དེ་ཅིག་ར་དེ་ལག་པ་སེ། སེ། ཝའོ། ཀ་ལར་ད་ད། ཀ་ལར་རྫིག་པོ་འདུག་དེ། དེ་ཅར་ཇར་རེད་ད། ཅར་ཇར། ཨེ་ཌེབ་ཊར་ད་ང་ཚོ་ལ་ཡོད་ར། ད་དེ་འོ་དེ་འདི་ངོས་མ་རེད། ད་རྫོགས་རེད། ད་འདི་ངོས་རེད། ཨ་མ་མ་ཀ་ལར་ཡོད་ཡག་པོ་འདུག་གི། ཀ་ལར་ཞང་གུ་དཔེ་ཡག་པོ་ཉོས་ཤིག་ཁྱོད་དངོས་གནས། ད་དེ་ནི་དོ་གསར་ལེན་ཀ་ལར་འདི་ག་རང་རེད་ད། ངའི་པ་སན་དེ་ཡིན་ཞིག་ངའི་ཅོ་ཡིས། ད་ཅོ་ཡིས་ནི། ང་ར་དགའ་ཡ་ཅན་ཡ་ཨ་ལེ་ཡོང་འདུག་ངས་ནི་ཡ་ལེན་ད་མི་འདུག་བསམ་སོང་། ནང་མ་ཀེ་ཡག་པོ་ཉོས་ཤིག་ཁྱོད་ཐུགས་རྗེ་གནང་། ད་དེ་ཨེ་འདྲ་རྒྱུ་ཡིན་གྱི་རེད། ད་ང་ཧག་མེད་དེ་རྒྱུ་དང་ཁྱོད་ལབ་མ་ཤེས། ནམ་མཁའི། འདི་འདུག་ཨ། འདི་དྲག་པོ་ཅིག་འདུག་ཨ། དེ་ད་འདི་ན་སག་ལ་བླུག་ཡས་ཡོད། འདི་ཡས། ཨེ་འདྲ་བྱེད། འདི་འཇུ་ད། ཨེ་འདྲ་ཅིག་འཇུ་ད། ཨོ་ཀེ། ད་འདི་དེ་གི་ཤི་ད། དེ་འདུག་ཨ། ཚུ་ཚོ་དེ་མཐོང་གི་འདུག་ཨ། ཨེ་འདྲ་ཅིག་སག་ལ་བླུག་ཡས་འགོ་ཚུགས་ད། མ་གཞི་ངས་ང་ཡི་པོག་ཏུ་རུ་གཅིག་པོ་ག་གཅིག་ཉོས་རེད་བླུག་ཡིན་པ། ཨོ་དེ་འདྲ་འགྲོ་ཡིན་གྱི་རེད་ད། ཐུགས་རྗེ། ཕ་ཁྱེར་འགྲོ་ཡ་རེད་ཟུར་པ་དོ། དེ་ལས་ས། ད་ཕ་ཆོས་དེ་གཅིག་པ་གཅིག་ཅན་ལོ། ད་ནོར་མ་ཟ་ཕ་ཆོས་ཆོས་ནས་ཡིན་གྱི་དང་། དེ་འུ་ཆེན་ད་ཐེབས་ཐེབས་མ་ལུ་ཨ། འགྲོ་ལོ་མ་སོང་། རྣམ་རྒྱལ་དང་པོ་སེ་ཊི་ཡག་པོ་ཆེན་བྱེད་ད། རེད་དེ་ད་ཡག་པོ་བྱས་ནས། དང་པོ་ཡི་གུ་ན་བླུག་ཆོག་ཚར། ཡ། ཝའོ་ཀེ་དངོས་གནས་དཔེ་སྙིང་རྗེ་ཉོས་ཤོས་ཐུགས་རྗེ་གནང་ལོ། ཨོན་ཆ་སི་ཝེ། ཨོན་ཆ་སི། སྙིང་རྗེ་ཀ་ལར་ཡག་ག་ཞིག་ཉོས་ཤོས། ཉེ་པ་ཐེན་ཐེན་ཐེན་ལུ་ལུ། ཨ་མ། ནག་འགྲོ་སེ། ཨ་མ་ནག་འགྲོ། ད་སྒོར་མོ་ག་ཚོད་ལེན། མི་ལ་ཚོ་300 400ལ་ས། ཨ་ཉ་ད་བིལ་ད། ཨ་མ་ཀེ་ཡོད་ཅུག་ཅུ་སྤྲད་དོ་ཁྱོད། ཉན་པ་ར་ནི་ཁྱོད་ལ། ས་སྒོར་མོ་900དེ་འདྲ་སྤྲད་དོ་ཁྱོད་ཡོང་པ། རེད་ཨ་ནི་གོང་གོ་ར་འདི་རེད་རྣམ་རྒྱལ། འདི་གསར་བ་འདི་རེད་ནི། ཨ་མ་ཀེ་ཐུགས་རྗེ་གནང་། ཨ་མ། ཡ་ཁོ་ལ་ཀིས་ཏེ་ང་ལ་ཀིས་ཏེ་འོ་ར། Oh my God རྣམ་རྒྱལ། ཨ་མ་ཐུགས་རྗེ་གནང་། ཅོག་རེ་ཤི་གེ་ཤི་གེ་ཨ། དིལ་དིལ་དུ་ཚུ་ཚུ་ལ་ཀིས་ཏེ་འགྲོ་ཤི་དུ་མི། ས་སྒོར་མོ་900ལ་ནི་གོང་ཆེན་པོ་དཔེ་སྤྲད་ད་ཁྱོད་དངོས་གནས། དེ་ག་རེ་ཡོད་རེད་ཨ་ནི། ཡག་པོ་དཔེ་ཉོས་ཤིག་ཁྱོད་ངའི་ཁྱོ་ག་རེད་ནི། ངས་ཁྱོད་ལ་མ་སྤྲད་ན་སུར་སྤྲད། བིལ་འདི་གཉིས་ཡོད། གཅིག་ངའི་ཨེབ་མོ་བཱིལ་ནང་ལ་ཨི་མེལ་ཡོད་ར་རྣམ་རྒྱལ། འདི་ཁྱོད་རང་ཆེད་དུ་སེབ་ཊི་ཆེད་དུ་ཡང་ཁྱོད་རང་ལ་སྟོན་ཡ་ཆེད་དུ་གོང་ཧ་གོ་ཡ་ཆེད་དུ། རེད། རྣམ་རྒྱལ་ཁ་ས་ལྟ་རེད། སྒོར་མོ་300 400རེད་ད། ད་ད་ནེག་སི་ཟླ་བ་འདི་ཉན་ཡིན་ལགས་ཆེད་དུ་ག་རེད། ཁ་སང་ང་ཡི་ལྟ་ག་འགྲོ་300 400རུ་སྟོན་སོང་ང་ལ། འོ་དེ་མ་རེད། ཆུང་ང་དེ་རེད་འདུག་ཨ་ནི་རྙིང་པ་དེ་འོ་དེ་སེ་ལུ་ལར་མ་རེད་ཤག་ཕོན་བཏང་ཡོད་རྒྱུ་འགྲོ་ཅི་ཨ། འོ་དེ་མ་རེད་ཤག GPS ག་ཅི་རེད་ཤི་ར་ད་དེ། ད་ད་ར་རེ་ལ་མི་ཁ་ཤས། ཀ་ལར་དཔེ་སྙིང་རྗེ་མ་ལྗང་ཁུ་དེ་དཔེ་ནག་འགྲོ། འདི་ལ་སྔོན་པོ་ཡི་འདུག་ད། ཨ་འདི་ལ་ནག་པོ་ཡི་འདུག་ད། བཊ་ལྗང་ཁུ་དེ་རྫིག་ཤོས་ཤི། ལྗང་ཁུ་སྙིང་རྗེ། ཨ་ནི་འདི་ལ་ར་གྷི་རེ་ཀ་ལར་ཡི་འདུག་ར། ཨ་ནི་ནག་པོ་ཡི་འདུག་ཨ་ངས་ནག་པོ་ཉོས་ཡིན་པ། གྷི་རེ་དེ་ད་ཡོད་གི་འདུག་ཨོ་བར་ར། རྫུན་མ་འདྲ་བོ་མཐོང་གི་འདུག་ད་ངས་དེ་ཅན་འགྲིག་གོ་ལོ་དེ། ཁྱེད་རང་ཕོན་མཉམ་དུ་ཀ་ནེག་ཤན་དེ་འོ། ངེད་ཀྱི་ཨ་ཅེ་མཛེས་མ་ལ་ཐུགས་རྗེ་གནང་། ང་ལ་དེ་རིང་དངོས་གནས་ང་རང་གཉིས་ཀྱི་ད་ཐུག་ནས་ལོ་4གི་མཉམ་པ་ང་ལ་དེ་སྤྲད་སོང་། ཐུགས་རྗེ་གནང་། སྔོན་མ་ལོ་ག་རེ་སྤྲད། སྔོན་མ་ལོ་ལ་ང་རང་ལ་དེ་ཊི་ཝི་ཞིག་སྤྲད། དེ་ངས་དེ་ལ། དེ་ངས་དེ་ལ་ཨེར་ཕོན་ཅིག་སྤྲད། དེ་ངས་དེ་ལ། ཨེར་ཕོན་དང་ཤོས་དེ་ར། ཨེར་ཕོན་དང་ཤོས་དེ། དང་ཤོས་ག་བ་ལོ་ཟིན་པ་ར། དང་པོ་དེ། མ་རེད་ཀྱེ། ལོ་མ་ཟིན་སྔོན་ལ་སྤྲད་ས་ངས། ལོ་མ་ཟིན་སྔོན་སྤྲད། ཀྱེ་ཊི་བེ་ཊན་ཚེ་རིང་ཀན་ཇུས་མི་འདུག་ཏིག་ཏོ། གཉིས་པ། གསུམ་པ་ད་གཅིག་བྱས་ཚར་ཤག་བཊ་རྣམ་རྒྱལ་གྱིས་ང་ལ་སྤྲད་མྱོང་མེད་ད་ལྟ་བར་དུ་ཉན་པ། ང་མ་ང་ད་སྤྲད་མྱོང་ཅི་མེད་མོ་ལ། དངོས་གནས་འདི་ཡག་པོ་དཔེ་འདུག་དངོས་གནས་ཡག་པོ་འདུག་ནག་འགྲོ་ཟེར། ཁྱོད་དང་པོ་ནས་སྤྲད་དུས་ཁོ་ལ་བྱེད་སྒོ་ཁོ་ར་ང་གོ་སྟེ་གོང་ཆེན་པོ་ད་སྤྲད་ཡིན་ཟེར་དྲིས་ཀྱི། མ་རེད། ང་སྒོར་མོ་400རེད་བསམ་ནས་ཉོ་ག་འགྲོ། ཕ་གིས་400བྲིས་འདུག་ཨ། ཉོ་ག་འགྲོ་དུས་ཁྱོད་གདམ་རྒྱུ་དེ་ལ་ར། དངོས་གནས་བྱས་ན་ང་ཚོ་ཚོ་གཉིས་ཉོ་ཡ་ཡིན་པ་ངས་ལ་ས། ཁྱོད་ལ་པི་ཉོ་ཡ་ང་རང་ལ་ཡི་ཉན་པ་ཉོ་ཡ་ལ་ས། འདི་ག་ཅིག་གོང་ཅིག་ལྟ་ར། ང་རང་སེམས་པ་ནེམ་ཤེས་ང་རང་ཉོས་མེད། ཁྱོད་ལ་ཉོས་ཤེས། ད་ང་ལ་ཡིན་འདྲ་གལ་ཆེན་པོ་མ་ར། ཁྱོད་ཡང་མི་གི་མ་ལ་འགྲོ་ཅིག་ད། ཁྱོད་པའི་སང་ཉིན་ན་ཉི་མ་ཅིག་ད་ང་གཉིས་འགྲོ་ར། ཁྱོད་ད་ཡིན་འདྲ་ལག་ལས་ཀ་ལ་ལྟ་བྱེད་རོ། མི་དགོས་ལེ། ང་ཚོ་ཚོ་མི་དགོས། རྣམ་རྒྱལ་ང་ལག་པ་ལ་གོན་བསྟན་པ་ལག་པ་གཅིག་གཅིག་ཟབ་ར་རྒྱག་ངེས་འགྲོ། ང་ཡི་དགའ་བོ་མེད་ར་འོ་དེ། ཨ་ཁྱོད་འགྱིག་ག་ཞིག་ཉོས་པས། འགྱིག་ག་ཅིག་དང་ལྕགས་ག་ཅིག་ཚང་མ་རྣ་བ་འགྲོ་མ་སོང་། ང་ཉོས་མེད། ཐུགས་རྗེ་ཆེ། ང་ལ་མི་དགོས། ད་དེ་རྫུན་མ་ཅིག་ཉོས་པ། སྒོར་མོ་10་ག་ཅིག་རྗེས་ལ་གེམ་རྩེ་བ་འགྲོ་ར་འོ་དེ་འདྲའི་ཚོད་ཚོད་ཅིག་ལེན་དགོས་ག་ཡོད་མ་རེད། ད་གེམ་རྩེ་ན་ཉི་མ་གཅིག་འགྲོ་ཡ་མ་རེད། ཨོ་ད་འགྲོ་འགྲོ། ཡ་ཡ། ཕྱི་ཟླ་8་པ་བར་དུ་འགྲོ། ཡ་ཡ། ཡ་ཐུགས་རྗེ་ཆེ། ད་འདི་ང་ངས་ད་འདི་ཕ་ད་འདི་ཕ་ད་ངས་སེ་ཊིང་བྱེད་འོ་འདི་གི་པི་པི་པི། ཡ་ཡ་ནི་དགའ་བོ་བྱུང་ས། ཡ་ཡ། ཡ་ད་ཚ་རེད། དཔེ་ཡག་པོ་ཉོས་ཤག་ང་རང་སྐྱེ་དམན་གྱི་ཐུགས་རྗེ་གནང་། ཁ་ཤས་ཀྱིས་སྐྱིད་བཏང་སོང་། མི་ཁ་ཤས་སྐྱིད་བཏང་སོང་ལེན་བྱེད་དེ། ད་ཚོད་ཚོད་དེ་ངས་ཀ་ནེག་ཤན་སྤྲད་འོ་ར་ཁོ་བ་ཅིག་ཕོན་མཉམ་དུ། ཡ་ཡ་ནི་ཚང་མ་ལོ་ཚེ་རིང་བཀྲ་ཤིས། ཨ་ནི་དུས་ཚོད་རག་ན་སོ་སོ་ཁྱོ་ག་ཡིན་ན་རེད། སོ་སོ་སྐྱེ་དམན་ཡིན་ན་གཅིག་གིས་གཅིག་ལ་རྔན་པ་སྤྲད་ར་དུས་ཚོད་ཏིས་དགའ་བྱུང་ན། ཨ་མ་འདི་ཡོད་ཡོད་གོ། ཡ་ཡ་ནི། དེ་ག་རན་ཊི་གོ་ཞུ་ཡོད་ར་འོ་སུ་རེད། ཡོད་ད་རྣམ་རྒྱལ་གལ་སྲིད་རྣ་བ་མ་འགྲོ་བྱེད་ན་ཁ་དཔེ་ཚ་ན་ཡི་ཁྱོད་རང་ག་ཅིག་རང་ཅག་ཀློག་གི་རེད་ད་ལ། ང་ལས། རྣ་བ་མ་འགྲོ་བྱེད་ན། ད་བ་གཅིག་གོམ་པ་ཀློག་ག་འགྲོ་ཞིག་མ་ལས་ག་འགྲོ། ལོ་ལོ་ཡ་ཡ་ནི་ཤའོ་ད། ཨོ་ཁེ་ཡ་བཱའི་བཱའི། ལགས་སོ་ཚང་མ་ལ་གཟིམ་འཇག་གནང་གོ།